རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ཆུ་ཚོད་ཁ་ཤས་ཤིག་གོང་ལ་གནས་ཚུལ་ཐོན་ཡ་བྱས་པ་ཡིན་ན། ཨ་རིའི་གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀྱིས་ཐུན་མོང་གི་ཐོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་ལོ་ཕྱི་ལུགས་དགུང་གྲངས་90ལ་ཕེབས་ཀྱི་ཡོད་དུས་ཙམ་པ། ད་ལོའི་གི་གོ་སྟོན་ཉིན་མོ་དེ་ཨ་ནི་བྱམས་བརྩེ་གི་ཉིན་མོ་ཞིག་ལ་སྲུང་བརྩི་བྱེད་དགོས་ཡ་གི་གྲོས་ཆོད་ཅིག་བཏོན་གནང་ཤག་གྲོས་ཆོད་འདི་བཞག་གནང་མཁན་ཡིན་པ་ཡིན་ན། ཨ་རིའི་གི་མང་གཙོ་ཚོགས་པའི་གི་གྲོས་ཚོགས་འཐུས་མི་སྐུ་ཞབས་མེག་གྷ་ཝན་མཆོག་དང་། ད་ག་ནང་བཞིན་གྱི་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འཐུས་མི་ཨ་ནི་སྐུ་ཞབས་མེག་ཀོལ་རྣམ་པ་གཉིས་ཀྱིས་འདུག་ཞེས་ཐུན་མོང་ཐོག་ནས་བཞག་གནང་པ་ཅིག་རེད་ཤག་གྲོས་ཆོད་འདི་དང་འབྲེལ་བའི་ཐོག་ནས་གསར་འགོད་གསལ་བསྒྲགས་ཅིག་སྤེལ་ཤག་དེའི་ནང་ལོགས་ཡིན་ན་སྐུ་ཞབས་མེག་ཀོལ་མཆོག་གིས་ག་རེ་གསུངས་ཤག་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་བོད་ནང་ལོགས་ལ་དྲག་པོའི་སྲིད་བྱུས་དང་གདུག་རྩུབ་ཅན་གྱི་སྲིད་བྱུས་གང་འདྲ་ཅིག་ལག་བསྟར་བྱས་པ་ཡིན་ནའི། ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་བྱམས་བརྩེ་དང་ཞི་བ། ཨ་ནི་འཚེ་མེད་ཞི་བའི་གི་ཐོག་ནས་ཨ་ནི་གདོང་ལེན་འདུག་ཅེས་གནང་ཡོད་རེད། དེ་ཡིན་པ་ཡིན་ན་ཨ་ནི་བོད་པ་ཙམ་མ་ཟད་འཛམ་གླིང་གི་མི་མང་པོ་ཞེ་པོ་ཅིག་ལ་ཨ་ནི་སེམས་འགུལ་ཐེབས་ཡ་དང་བློ་སྐྱེད་ལེན་ཡ་གི་གནད་དོན་གལ་ཆེན་པོ་ཅིག་རེད་ཅེས་གསུངས་གནང་ཤག་ད་ག་ནང་བཞིན་གྱི་ཁོ་རང་གི་སྔ་ལོ་ཨ་ནི་ཁོ་རང་བཞུགས་སྒར་དུ་ཆེད་ཕེབས་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་ཡ་གི་གོ་སྐབས་བྱུང་། ཁོ་རང་གི་ངོས་ནས་མགྱོགས་ནས་མྱུར་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ལ་ད་ཅིག་སླར་ཡང་ཞབས་སོར་འཁོད་ཐུབ་ཡ་གི་རེ་བ་ཡོད་ཞེས་འདུག་ཅེས་གསུངས་གནང་ཤག་དེ་ག་ནང་བཞིན་གྱི་ཨ་རིའི་གི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་མེག་གྷ་ཝན་མཆོག་གིས་ག་རེ་གསུངས་ཤག་ཞུས་པ་ཡིན་ན། ཨ་ནི་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་ང་ཙམ་མ་ཟད་ཨ་ནི་འཛམ་གླིང་གི་མི་ས་ཡ་མང་པོ་ལ་ཧ་ཅང་གི་ད་མིག་དཔེ་ལྟ་ས་དང་སློབ་སྦྱོང་ཞུ་སའི་གི་སྐྱེ་བོ་ཞིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་རང་གི་ད་ཅིག་ཆོས་ལུགས་ནས་གསུངས་པའི་ཨ་ནི་བཟོད་བསྲན་དང་འཚེ་བ་མེད་པའི་གི་ད་ཅིག་བཀའ་སློབ། ད་ག་ནང་བཞིན་གྱི་ཞི་བདེ་གོང་འཕེལ་ཡོང་ཡ་གི་བཀའ་སློབ་དེ་གས་ཨ་ནི་ད་ལྟའི་ཆ་ལ་ཧ་ཅང་གི་ཁ་ཚ་དགོས་གཏུགས་ཀྱི་དུས་སྐབས་ཅིག་ཆགས་ཀྱི་ཡོད་རེད་འདུག་གསུངས་གནང་ཤག་དེ་འདྲ་ཡིན་དུས་ཙམ་པ་ད་རེས་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ཨ་ནི་སླེབས་ལ་ཉེ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་འདི་ཨ་ནི་བྱམས་བརྩེའི་ཉིན་མོ་ཞིག་ལ་སྲུང་བརྩི་བྱེད་ཡ་གི་གྲོས་ཆོད་ཅིག་འདུག་ཅེས་བཞག་གི་ཡོད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ཁོ་རང་གི་ངོས་ནས་ལོ་རྗེས་མའི་གི་ཨ་ནི་སྐུའི་འཁྲུངས་སྐར་དེ་བོད་ཀྱི་རྒྱལ་ས་ལྷ་ས་ལ་བཏང་ཡ་ཡོང་བ་ཤོག་ཅེས་འདུག་ཅེས་སྨོན་འདུན་ཞུས་གནང་ཤག།